ད་ད་རིང་ང་དེ་ནས་མ། ཁ་སང་མ་གི་དེ་ཕྲུ་གུ་ཆུང་ཆུང་གཉིས་ཡོད་ད། བུ་གཅིག་དང་བུ་མོ་གཉིས་ཁ་ལག་སྤྲད་པ་ལ་མ། ཆུ་ཚོད་7་དང་ཕྱེད་ཀ་ལ་ང་ཚོ་རྡ་རམ་ས་ལ་ནས་ལྡི་ལི་ལ་འགྲོ་ཡ་གི་བྷས་སྒུག་ས་ཞིག་ཡོད། འོང་དེ་ལ། ཁོ་གཉིས་སྒུག་སྡོད་ད་ཆུ་ཚོད་7་དང་ཕྱེད་ཀ་ལ་ཐུག་དགོས་ལ། ཨ་ནི་དེ་རིང་ང་ཚོ་ཁ་ལག་མཉམ་དུ་ཟ་ཡ་རེད། ཨ་ནི་ད་ནི་མ་གོམ་པ་རྒྱག་ཡ་དང་མཉམ་དུ་ཕྱིན་འགྲོ་ཡ་ཡིན་པ། ཨ་ནི་མ་ཕེབས་ཤོག་ད་ནི་མ་ལམ་ཁ་ནས་མ་དཔེ་སྐྱིད་པོ་ཡོད། གོམ་པ་རྒྱག་ཤོག་ཡ། I guarantee it, nobody is here. Because once upon a time there was a very big heavy rain come from here, so everybody was afraid and ran away. ནས་ཚོང་ཁང་ནས་ཡ། བིས་ཀིཊ་ཉོས་པ་ལམ་ཁ་ལ་ཁྱི་དེ་འདྲ་ཐུག་ད་ར། ཁྱི་དེ་ཚོ་བིས་ཀིཊ་ཏེས་ཏེས་སྤྲད། नमस्ते अम्म जी། འདི་ན་འདི་ཁྱི་ཅིག་ཡོད་དེ་ཁྱི་ནག་པོ་ཅིག་ཁོ་མཐོང་བ་དང་རྒྱུག་ལི་རེད། དེ་བིས་ཀིཊ་ཏིག་ར་དེ། བིས་ཀིཊ་འདི་ནི་ར་དེ་འདུག་ཆགས་པ་དེ། ཨོཕ་ལན་ཏག་ཏག་དེ་ཕྱེད་ཀ་ཏག་ཏག་ཆགས་ཡོད་ར་འདི་ནི་དེ། ཁོ་དེ་འདུག་དེ། ཁོ་རེ་ཁོ་དེ། ཤ་ཡི་ཚོང་ཁང་ནང་འཛུལ་དེ་ད། ཨེ། དེ་རིང་ཁོ་ཅིག་ལྟ་ཞིག་བྱུང་། ཁོ་ཞིག་ཧམ་དང་ཞིག་ལྟ་ཞིག་དེ། ཁྱི་མཐོང་ཡ་མི་འདུག་ག་བ་འགྲོ་ཡིན་ད་གང་ཞིག་ད་དེ་བ་ཚེ་འོ་ད་ཆུ་ཚོད་7་དང་ཕྱེད་ཀ་ཡོད་ས་ད་ཡ། ད་དེ་ཞི་ལུ་ཐེངས་ས། ད་དེ་བ་ཚེ་ག་འགྲོ་ཤོག་དེ་ནས་ཡང་ཚེ་ག་ཕོན་ནམ་བར་ཡོད་མ་རེད། ཁ་སང་ང་ཚོ་དེ་ཤོར་ལ་ཡིན་པ། ད་མི་འདུག་ཨ་ཆོག་རུང་ག་བ་འགྲོ་ཡིན་ན་ར། ཁ་སང་ང་ཚོ་མེ་གི་ཐུ་ཡ་བྱས་དང་མེ་གི། ང་ཚོ་མེ་གི་ཇ་བཙོང་དེ་ར་སླེབས་ས། ད་དེ་ནས་ཡང་ཚེ་ག་འགྲོ་ཡ་གི་བྷས་སི་ཊེན་འགྲམ་དུ་མཚམས་མཚམས་ཐུག་གི་ད་ར། ད་ཚོ་ཕ་གི་ཡོད་ད་ཕ་གི་ཡོད་ན། འགྲོ་ཤོག་དེ་ནས་ཡང་སྐོར་ར་རྒྱབ་ད་འདི་ཐོག་ཁ་འགྲོ་འདི་མར་འགྲོ་ཨ་ནི་འདི་བྷས་སི་ཊེན་གཡས་གཡོན་འགྲོ་ཁྱེད་ཚོ་ཡོད་རེད་པས། ལ་ས་ཞིག་ད་གང་ལ་ཡང་ཚ་ཨ་ནི་འཆམ་འཆམ། དབུ་བརྙན་ནི་ད་གར་མ་བརྙན་འཆམ་འཆམ་ཆགས་འགྲོ་ར། ད་འདི་ཡོད་འདི་ཡོད་ད་ར། ད་འདི་བ་འདི་ད་མི་འདུག་ཁོ་རོ་ཟ་ཡ་སོ་དེ་མེད་ཡིན་ན་ང་སྤྲད་ཡ་སོ་དེ་མེད་ཡིན་ན་གང་ཞིག་མི་འདུག་ད། གྲོགས་པོ་རྒྱག་ཡིན་གྱི། ཉིན་མོ་གཅིག་ལ་སྒོར་མོ་500་500་ཁྱེར་ཞིག་ལ་ཡིན་གྱི་ད། བུ་གཉིས་དེ་མཐོང་མ་ཟེར་ར་ད་ང་རང་དེ་ག་ལ་ལ་ཞིམ་པོ་ཅིག་ཟ་ཨ་ནི་སང་ཉིན་ཡང་གི་ཚེ་ལ་ཡིན་པ་ཨ་ནི་སང་ཉིན་ཉལ་ན་ཡང་བྱེད་འགྲོ་ཨ་ནི་སང་ཉིན་ཉལ་གི་ཨ་ནི་སྨོན་ལམ་རྒྱག་པ་བྱེད་ཨ་སོ་ཨ་ནི་ཞལ་ལག་གཉིས་པོ་གནང་དགོས། ཞིམ་པོ་ཞིམ་པོ། ཨེ་ཙི་ག་རྒྱབ་ལོགས་དེ་ཡ། ཨ་ནི་ཁྱི་དེ་འདྲ་མང་པོ་ཞིག་ཡོད་ར། ཁོ་ཚོ་ལ་ཡ། མཚམས་མཚམས་བིས་ཀིཊ་འདྲ་བོ་དང་ཨེ་འདྲ་འདྲ་བོ་སྤྲད་ཐུབ་ན་ཡག་པོ་ཡོད་རེད། ཨ་ཁོ་ཚོ་སྙིང་རྗེ་ཡ། ཁ་ལག་མི་འདུག་མཚམས་མཚམས་དེ་ད་ལྟ་དེ་གང་དེ་ཤ་བཙོང་ས་ཡོད། འོ་དེ་ནས་དེ་ཡི་ལག་པ་ལག་པ་ལ་འོ་ད་རྐང་པ་ལ་འོ་དེ་འདྲ་འདྲ་བོ་ཡ། སྒོར་མོ་100་ཙམ་ལ་ཡག་པོ་རག་གི་འདུག་མང་པོ་འོ་ཙམ་རག་གི་འདུག་ཡང་དེ་འདྲ་འདྲ་བོ་ཞིག་ལེན་རེས་ཐུབ་ན་ཡ་ཅིག་རང་འདྲ་པོ་ཐོས་ཡོང་། མ་ཟ་ཅིག་ཁྱེད་རྟག་པར་བྱ་ཤ་རང་མར་ད་ལོ། མཚམས་མཚམས་འདི་ཟ་འོ་ད་ར། ཁ་སང་ཟ་ཡིན་པ་ནི། ད་ཟ། ཁ་ལག་ཐེངས་མ་གཅིག་སྤྲད་ད་ར། ཁོ་མི་ཚེ་སྐོར་བྱེད་ཀྱི་མ་རེད་ལར། སེམས་ཅན་མི་ལ་ཡ་བྱེད་ཡོད་ད། ཁ་ལག་ལོ་ལྔ་སྤྲད་ན་ར། ལོ་གཅིག་བྱས་ལ་དྲན་པ་བྱས་ཟེར། ལོ་གཅིག་ད་མར་ད་ཉི་མ་གསུམ་ནང་ལ་དྲན་པ་བྱས་འདུག་བྱས་ཙང་། བྱས་ཙང་ད་ཕྱི་རྒྱལ་འདི་བ་གར་ཅིག་ལ་འོ། ད་མི་ལ་དེང་སང་ཡིད་ཆེས་ཉུང་ཉུང་འགྲོ། ཨ་ནི་ཁྱི་ལ་དགའ་བོ་བྱེད་ད། ཁྱི་མཉམ་དུ་དུས་ཚོད་བཏང་། ཨ་ནི་ནང་ལ་མི་བདག་པོ་མ་རྒྱབ་ཁྱི་བདག་པོ་རྒྱབ། ཨ་ནི་ཁྱི་ལ་དུག་ལོག་ཡག་པོ་སྤྲད་ཁྱི་ལ་ཁ་ལག་ཡག་པོ་སྤྲད། ཕྱི་རྒྱལ་དེ་ཚོ་ལ་ཡ་ཞིག་ད། ཅིག་བསམ་བློ་བཏང་ན་ཡང་འདྲ་བོ་འདྲ་བོ་ཡོད་རེད་ད་མཚམས་མཚམས་ཅིག་ལ་ཡ། མི་དེ་ཚོ་ལ་ཕར་ཡག་པོ་ག་ཚོད་བྱིན་ན་ར། ཡ་མེད་ཚ་བོ་བྱས། ཁྱི་དེ་ཚོ་ལྟ་དང་ཡང་མ་དཔེ་ཡག་པོ་འདུག་ད་ལྟ་ཁོ་ཚོ་གི་ཡང་སྤུན་ཀྱག་ལ་བ་ད་ཁོ་ཚོ་ཕལ་ཆེར་མ་ཆེར་ཁྱི་ཡང་སྐྱོ་ཅིག་ཡོད་ད། ཁྱི་ནག་པོ་གཞན་པ་ཅིག་ཁོ་སྙིང་རྗེ་ད་གང་ཞིག་པགས་པ་གི་ཤུལ་ཡིན་ན་ག་རེ་བྱས་ན་རྐང་པ་ནད་པ་རེད་ད། འདི་གང་དེར་ཚང་ཡོད་ཕ་གིར་བསྡད་དེ་ལམ་ཁ་བསྡད་ས་པགས་པ་དཔེ་མང་པོ་སླེབས་ད། སྔོན་མ་ཡིན་འདི་ལམ་ཁ་དེར་ཡོད་མ་རེད་ད། པགས་པ་སླེབས་ན་གཅིག་གཉིས་མ་སླེབས་མ་རེད་ད། ད་དེང་སང་ཕར་ཕྱོགས་དེ་ནས་མོ་ཊ་མང་པོ་སླེབས་ད། འོང་དེ་གི་མང་ཆེ་ཡང་ཁོ་ཚོ་ཧ་གོ་གི་འདུག་འདི་ཚུར་སླེབས་ད། འོང་དེ་ཕལ་ཆེར་པགས་པ་ཡི་ཤུལ་ཡིན་ན་གཅིག་ཡིན་ཟེར་ད། མོ་ཊ་གཅིག་གི་ཤུལ་ཡིན་ན་གཅིག་བྱས་ཡིན་ཟེར། ད་ནམ་རྒྱུན་ང་ཚོ་ཁྱི་ལ་ཁོ་ལ་ཁ་ལག་ཡར་སྐྱེལ་ག་འགྲོ་ཡ། ད་ལྟ་ཁོ་གཉིས་ལ་སྤྲད་ཚར་ར་ཡར་སྐྱེལ་བ། ང་ཁོ་ཡང་ཡག་ཟེར་ད་ཡང་ཕར་སྐྱེལ་ག་འགྲོ་ན་མ་གཏོགས་ལིང་མ་རེད། འདི་སྲུང་མ་དཔལ་ལྡན་ལྷ་མོ་ཡ། དཔལ་ལྡན་ལྷ་མོ་ལ་ཁྱི་གཅིག་ཡོད་རེད། ཁྱི་ནག་པོ། དཔེ་འདི་ཡོད་རེད་ག་རེ་ངར་པོ། ཁྱི་ནག་གཏུམ་པོ་ལ་ད། ང་ཚོ་མཚམས་མཚམས་ཁྱི་ནག་པོ་དེ་འདྲ་མཐོང་ར། དཔལ་ལྡན་ལྷ་མོ་ཁྱི་རེད་བསམ་བྱས་ཡ། སྦྱིན་པ་འདྲ་བོ་བཏང་ན་འགྲིག་གོ་ད། འོ་འགྲིག་ཤ་འདྲ་མེད་ན་རྒྱགས་ཚད་ཟེར་དགའ་པོ་ཟ་བ་དང་ནི་ཡང་ཡོད་རེད། ཝའི་སང་ཉིན་ཐུག་ལོ། ནད་པ་དེ་འདི་ནང་ལ་ཡོད་རེད་ས། ནི་ཁོ་རང་གི་རིམ་པ་དེ་ཡ། ད་ད་ལྟ་དུས་ཚོད་ཀྱི་རྡ་རམ་ས་ལ་ལ་དེ་དེ་འདྲ་རེད་ད། ད་ལྟ་ཆུ་ཚོད་8་པ་9་པ་ཟིན་འགྲོ་ཡོད་ད། ད་ལྟའི་མོ་ཊ་དེ་འདྲ། ད་ལམ་ཁ་ཆེ་ཡ་དེ་རེད་ད། དེ་ནམ་རྒྱུན་དེ་འདྲ། ད་ལྟ་ག་རེ་ལབ་གཅིག་ད། རྡ་རམ་ས་ལ་ལ། ཁི་རི་ཀེ་ཊི་རྩེད་ད་གཅིག་རེད། ཨ་ནི་འདི་ག་ལ་གནམ་གཤིས་ཡག་པོ་ད། ཆར་པ་དང་གནམ་གཤིས་བསིལ་པོ་འདྲ་བོ་བྱས་ད་རྡ་རམ་ས་ལ། སྐྱིད་པོ་ཞུ་ཡོད་ཟེར་བ་ད་ཁོང་ཚོ། ཡུལ་སྐོར་སྤྲོ་འཆམ་པ་དེ་ཚོ། སྲོལ་རྒྱུན་གྱི་གྲང་གློག་རེད་ད་དེ། ཚ་བ་ཆེན་པོ་སྐབས་ལ། ཁོ་ཚོ་ཡིས་དེ། དེ་ནང་ཆུ་ཙམ་བཞག་ཡོད་ར། ད་དེ་ཡར་མར་འགྲོ་ས་ཞིག་ཡོད་ར། དེ་དེ་ཐུར་ཞུ་ཡོད་ར། ཡར་འཛེག་མཁན་དེ་ཚོ་ལ་ག་ལ་ཡར་འཛེག་འོ་ར། ད་ཏག་ཏག་དེ་འགྲམ་དུ་སླེབས་ར། ཆུ་ཡོད་འདྲ་བཞག་ཡོད། ཐུར་སོང་ན་འགྲིག་པ་རེད། ཧུ། ད་ནམ་རྒྱུན་དེ་འགྲམ་དུ་ཁྱེད་ཅིག་ཡོད་ར་ད་ཡ། དེ་འདུག་འདུག་ཤོག་ཨ། ཨོ་བྱ་རིགས་གཉིས་འདུག་ཤོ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 ག་ཁོ་ཡང་སྤྱང་པོ་དེ་རེད་ད། ང་ཚོ་ལྟ་ར་མ་ས་ཨ་ཆེ། ཡ་ད་ས། ད་ཁྱི་ཟ་ཡི་མིན་ད་ང་རང་ཟ། གཅིག་རྐྱང་རེད། གཅིག་རྐང་སྐྱོར་རེད་ཤག་ཡ་ཤོག་ཡ་ཤོག་ཤོག་ཤོག་ད་ལྟ་ཅིག་ཟ་ཡ། འདི་ཟ་ཡ། ཁྲོམ་ཁྲོམ་ཁྲོམ་ལ་ཡ། ད་འདི་ནི་ཡ་དྲུག་ར། འདི་ར་འདི་རྒྱག་ཟས་ཤོད་ད་ཕལ་ཆེར་ལྔ་རེད་དྲུག་རེད་ཤོད། ཆ་ཚང་སྤུན་ཀྱག་རེད་ད་ར་ཡང་འཆམ་གི་མར་ཅི། སྤུན་ཀྱག་ཡིན་ན་དང་ལོ་འཛིང་བསྡད་བྱས། ཁ་ལག་གང་ལེན་ན་ཚར་ད་ཡང་ཁོ་ཚོ་འཛིང་གི་རེད། རྐང་པ་ནད་པ་བྱས་ཡོད་ད་འདི་འདུག་ཨ། ཁོ་མཉམ་འདུག་རེད། ཡང་འདི་ས་འདི། འདི་ད། ལས་ལས་ཚོགས་པ་ཁོ་རོ། ལས། རྒན་ཁོ་རོ་ལས་རྒན། མོ་ར་ལས་ནི་མཛེས་དང་། ཤོ་ཤོ། ཁྱི་གཅིག་ལས་ད་ར་དེ་ཐོག་ར་བྲོས་འགྲོ། ཡ་ཡ། ཝའོ། ཁྱི་སྐད་ཡག་པོ་བྱེད། ཁྱི་སྐད་ཡག་པོ་བྱེད། ཀོ་ཏ་ཀོ་ཏ། ཝའོ། ཁྱི་གཅིག་མི་ནས་ལས་ད་ར་ཝོ་ཝོ་ཝོ་ལ་མོ་ཊ་རྒྱབ་ལོ་ནས་ཏེག་ལ་འཇིག་ད་ཟེར་ར་ཁྱི་གཞན་པ་ཚོ་ཐོག་ར་བྲོས་འགྲོ། མ་བྲོས་འགྲོ་ར་ཡ་ཁྱི་ལྔ་ཞིག་ཕྱིན་ལས་ད། ཁོང་ཚོ་རེད་དེ། ཁྱེད་ཚོ་ད་རྫོགས་སོང་དེ་ད་མི་འདུག་ཕི་ནིས། ད་དེ་བི་སི་ཀིཊ་ཆ་ཚང་རྫོགས་སོང་། ཨ་ནི་ཡང་གད་སྙིགས་དེ་བི་སི་ཀིཊ་སྤྲད་ར། ཨ་ནི་ག་བ་རྫོགས་ན་དེ་ལས་པགས་པ་དེ་གཡུག་བཞག་ཡ་དེ་འདྲ་མ་རེད་ད། ཁོ་རང་དེ་གད་སྙིགས་བླུགས་ས་བཟོས་ད། དེ་ཆ་ཚང་མཉམ་དུ་ཚུར་ཁྱེར། གལ་ཆེན་པོ་རེད་ད་ཡ། ཨ་ནི་གཙོ་བོ་ཁྱི་ལ་ཁ་ལག་སྤྲད་དེ་ད་གལ་ཆེན་པོ་ར། ཨ་ནི་མཉམ་དུ་མཉམ་དུ་གད་སྙིགས་དེ་ཚོ་ཡིན་ནའི་ག་བ་ག་ས་གཡུག་ཡ་ཡོད་མ། ནམ་རྒྱུན་ང་ཚོ་མཉམ་པོ་ཆུང་ཆུང་དེ་ཟ་ནའི་པགས་པ་དེ་འདྲ་ཡོད་ར། ཐབ་ཚང་རྒྱབ་ར། ཨ་ནི་ཚོ་སོ་སོ་ལྟོ་ཕད་ཡོད་ར། ལྟོ་ཕད་ནང་ལ་ཕར་བླུགས། ཨ་ནི་གད་སྙིགས་བླུགས་ས་ལིག་ར། ཨ་ནི་གད་སྙིགས་བླུགས་ས་ལ་ཕར་བླུགས་བཞག་ལོ། དུ་བྱས་རེད་ད། ཨ་ནི་ཡང་ཁ་ཤས་བསམ་གྱི་རེད་ད་ར། དེ་ང་གཅིག་གིས་གད་སྙིགས་གཙང་མ་བཟོས་ན་མ་བཟོས་ན་ལ་ག་རེ་ཡོད་རེད། མི་མང་པོ་གཡུག་ད་ལ་ཡང་ཨེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད་ད། མི་གཅིག་གིས་གཡུག་གཉིས་ཀྱིས་གཡུག་གསུམ་གྱིས་གཡུག་བ་ར། ཨ་ནི་གཅིག་པུ་གཅིག་ཡང་མི་གཅིག་གིས་གཙང་མ་བཟོས་གཉིས་ཀྱིས་གཙང་མ་བཟོས་ན་ཡང་གཙང་མ་ཆགས་ཡོད་ར། ག་དུས་ན་གྲངས་ཀ་དེ་གཅིག་གཉིས་ནས་ཡར་འགོ་བཙུགས་པ་མ་གཏོགས་དང་པོ་ཉིད་ནས་100་200་ལ་འགོ་བཙུགས་མ་ར་རེད་མ། ད་དེ་ནས་ཡང་རྒན་ནི་ཞུ་ཛའོ་ར་ད་ར། ནམ་རྒྱུན་ང་ཚོ་ད་དེ་ནས་ཡར་འདུག་སྐོར་ར་རྒྱག་ལས་དེ་ནས་ཡར་ཁྱི་དེ་ཚོར་རྔན་པ་འགྲོ་ད་ཁ་ལག་འགྲོ་སྤྲད། མཚམས་མཚམས་ཤ་སྤྲད་རེད་ཡ། མཚམས་མཚམས་ཤ་ཡོད་རེད། མཚམས་མཚམས་བི་སི་ཀིཊ་འགྲོ་སྤྲད། ད་རྟག་པར་ཤ་སྤྲད་ཐུབ་མ་ར་ཡ། ད་དེ་ནས་ཡར་ཛ་ར་ཨ་ནི་ཐང་ཆད་ར་དེ་དེ་ཡོད་དེ། དེ་པི་ཀྱུ། དེ་ཟུར་དེ་ལ་དེ་དེ་ཡོད། མོ་ཊ་ཁོ་རང་འདུག་འགྲོ་བྱས་ས་དེ་ནས་ཡར་རྙོག་དྲ་ཅི་ཡོད་མ། དེ་མོ་ཊ་དེ་ནས་མ་འདུག་འགྲོ་བྱས་ས་ར། འདི་ཚོ་ལྷགས་པ་དཔེ་ཡག་པོ་རྒྱག་འདི་ནི་ཕར་ལྟ། འདི་ནི་ཕར་དེ། ཡུལ་ལྗོངས་དཔེ་སྙིང་རྗེ་པོ་ཡོད་ད། ཨ་ནི་ད་ལྟ་ས་གྲུབ་ས་དང་ཨ་ནི་མཚམས་མཚམས་ཡང་ས་རེད་མ་རེད་དེ་བ་ལེན་ན་ར། སྙིང་རྗེ་པོ་ཞུ་ཡོད། ཨ་ནི་ས་གནམ་ལ་ད་ག་ཤར་ནི་ད་དེ་ལས་སྙིང་རྗེ་ཡ། འདི་ངེད་ལ་ཁ་སང་ང་ཚོ་ས་ག་ཟླ་བ་སྐབས་ལ་13་14་དེ་བ་ར། གནམ་ལ་ད་ག་ཏག་ཏག་ཤར་བསྡད་རྒྱུ་ཁེ། དཔེ་སྐྱིད་པོ་ཡོད་རེད་ད། ད་ནམ་རྒྱུན་དེ་དེ་ཡོད་ད། ད་རིང་ང་ཚོ་དེ་ཕྱི་པོ་ཆགས་ད། ད་བསྡད་མེད་ད་ང་ཚོ་ཕར་ལོག་འགྲོ་ཡིན་པ། ཨ་ནི། ཨ་མ་ད་ཕར་དགོན་པ་ལ་ར་ཨ་ནི་དགོན་པ་ལ་སྟོན་འོང་། ད་དགོན་པ་ལ་འབྱོར་སོང་། ཨ་ནི་དེ། ད་དེ་དགོན་པ་ལ་ང་ཚོ་སྤྱི་ཚོགས་ཞབས་ཞུ་བྱེད་དུ་ཡ། དགོན་པ་ལ་མཆོད་མཇལ་ཕེབས་མཁན་དང་དེ་ཚོ། ནི་ཆབ་གྲང་མོ་དགོས་ན་ཆབ་གྲང་མོ་ཡོད་རེད། ཆབ་ཚ་བོ་དགོས་ན་ཚ་བོ་ཡོད་རེད། དེ་རིང་གི་ཉིན་མོ་དེ་ད་ཡག་པོ་འགྲོ་བྱུང་། སྙིང་རྗེ་རྒྱ་གར་སྤུ་གུ་གཉིས་ཐུག་མ་སོང་། ཨ་ནི་སང་ཉིན་ཡང་བསྐྱར་ཁོ་གཉིས་འཚོལ་ག་འགྲོ་ཡ་ཡིན་ད་ར། ཨ་ནི་གཟིགས་མོ་བ་ལྷན་རྒྱས་ཆ་ཚང་གིས་ཨ་ནི་ཁོ་གཉིས་སྤུ་གུ་གཉིས་དེ་ཐུག་པའི་ཡིན་ན་རེ་བ་དང་སྨོན་ལམ་རྒྱབ་རོགས་གནང་ཟེར་ཞུ་ཡ་ཡིན། ད་མ་ཎི་ཅིག་དང་ཨ་ནི་སྐོར་ར་ཞིག་ཨ་ནི་ཤ་ཤ་མཉམ་དུ་སྐོར་ར། དེང་སང་ང་ཚོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་སྟོན་སྲུང་བརྩི་ཞུ་ཡ་གི་ཆེད་དུ་ཨ་ནི་ཉི་མ་གསུམ་གྱི་རིང་ག་ལ་བཀའ་འགྱུར་འདུག་སེ་བྱས་བདག་སྤྲོད་ཞུ་གི་ཡོད་རེད། ད་འདི་དེ་རིང་ཉི་མ་གཉིས་པ་རེད། ཁ་སང་དང་དེ་རིང་ཨ་ནི་སང་ཉིན་ཡང་བསྐྱར་ཉི་མ་གཅིག་ཡོད་རེད། ན་ནིང་ནས་ཚུར་འགོ་བཙུགས་བྱས་ད་ཕལ་ཆེར་ལོ་ཆ་ཆེན་འདྲ་བོ་ཅིག་འདུག་སེ་ཀློག་ཡ་གཏན་འཁེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྡ་རམ་ས་ལ་གཡས་གཡོན་ལ་བཞུགས་མཁན་སྐྱ་སེར་ཕོ་མོ་སུ་འདྲ་ཞིག་ཡིན་ན་ཡང་དེ་ལ་ཡང་ཕེབས་ཆོག་གི་ཡོད་རེད། དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་འདྲ་ཅིག་ལ་བསྡུ་ཡ་ཡིན། ཨ་ནི་ཚང་མ་ལ་ཡང་ཨ་ནི་བརྙན་ཐུང་མཐའ་མ་བར་དུ་གཟིགས་པ་དེ་ཐུགས་རྗེ་ཆེ། གཟིགས་མོ་གཟིགས་ཨ་ནི་གལ་སྲིད་ལའིཀ་ཤེར་སབ་སི་ཀ་རའིབ་གནང་མེད་མཁན་དེ་འདྲ་ཡིན་ན་ཨ་ནི་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་མེད་མཁན་དེ་ཚོ་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།